རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡ་དེབ་གཟུགས་ཇུས་འགོད་བྱེད་དུས་ཙམ་པ་ལ། ང་ཚོ་བརྗོད་གཞི་ཡོད་རེད་བ། ཊའི་ཊལ་སྒྲིག་སྟངས་དེ་ག་འདྲས་སྒྲིག་དགོས་རེད། སྒྲིག་སྟངས་ཀྱི་ཐོག་ནས་ངས་ཅིག་ཞུས་ན་བསམ་སོང་། ཊའི་ཊལ་སྒྲིག་སྟངས་ལ་ཡང་སྣ་ཁ་མང་པོ་ཞེ་པོ་ཅིག་སྒྲིག་ཡ་ཡོད་རེད། སོང་ཙང་འདི་ལ་ཡང་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་རེད། དེ་ཚང་མ་ཡང་མཉམ་དུ་གདོང་ལེན་བྱེད་སྟངས་དང་འདི་ཚང་མ་བྱས་ནས་དེ་རིང་ཞིག་ཞུས་ན་བསམ་སོང་། སོང་ཙང་ད་དང་པོ་ང་ཚོ་དེ་བཞིན་དེབ་ཁ་ཕྱེ་གི་རེད་བ། དེ་བཞིན་དེབ་ཁ་ཕྱེ་དུས་ཙམ་པ་ད་ལྟ་བར་དུ་ང་ཚོ་གི་ལས་ཀ་མང་པོ་བྱས་ཚར་རེད་བ། ད་ལྟ་ང་ཚོ་གི་དེ་བརྗོད་གཞི་སྒྲིག་དུས་སྐབས་སུ་ཊའི་ཊལ་མཚན་བྱང་སྒྲིག་དུས་ཙམ་པ་ལ་ཡང་ག་འདྲས་སྒྲིག་དགོས་རེད་དེ་ཅིག་ཞུས་ན། ད་དང་པོ་ང་ཚོ་སྒྲིག་ས་དེ་ག་པར་སྒྲིག་དགོས་ལབ་ན་དེ་པེ་ར་གྷ་རཕ་སི་ཊའིལ་ནང་ལ་སྒྲིག་དགོས་རེད། པེ་ར་གྷ་རཕ་སི་ཊའིལ་དེ་འདུག་བ། པེ་ར་གྷ་རཕ་སི་ཊའིལ་ནང་ལ་སྒྲིག་དགོས་ཀྱི་རེད། པེ་ར་གྷ་རཕ་སི་ཊའིལ་ནང་ལ་དང་པོ་དེ་ང་ཚོ་དེ་ཁ་ཕྱེ། དེ་ནས་ང་ཚོ་གི་དེ་འོག་ལ་ཡ་གཤམ་ལ་ཡ་དེ་འདུག་བ། Create New Style ལབ་ཡས་འདུག་དེ་ལ་ཚར་གཅིག་གཞུ་དགོས་ཀྱི་རེད། གཞུས་ཚར་བའི་གཞུག་གུ་དེ་ལ་ཡང་ང་ཚོ་གི་པེ་ར་གྷ་རཕ་སི་ཊའིལ་ལ་སླེབས་ཀྱི་འདུག་བ། དང་པོ་དེ་མར་ཁྱེར་རོ། མར་ཁྱེར་ནས་དེ་པེ་ར་གྷ་རཕ་སི་ཊའིལ་ལབ་ཡས་འདུག་དེ་ལ་ང་ཚོ་གི་ཌ་བལ་ཀི་ལིག་ཅིག་བྱེད་ཀྱིན་འདུག་རོ། ཌ་བལ་ཀི་ལིག་བྱས་ནས་ད་ང་ཚོ་གི་དེ་སྒྲིག་འཛུགས་སྤྲད་དགོས་ཀྱི་རེད། དང་པོ་དེ་ང་ཚོ་ག་རེ་རེད་ལབ་ན། དང་ཤོས་དང་ཤོས་དེ་ལ་ཡང་ང་ཚོ་གི་དེ་ལ་ཡང་ཊའི་ཊལ་ལབ་འབྲི་དགོས་ཀྱི་རེད། གང་ཡིན་ཟེར་ན་ད་ལྟ་ང་ཚོ་ཊའི་ཊལ་བཟོས་བསྡད་ཡོད་རེད་བ། ཊའི་ཊལ་ལབ་འབྲི་དགོས་ཀྱི་རེད། ཊའི་ཊལ་དེ་ལ་ཡང་ང་ཚོ་གི་ཊའི་ཊལ་དེ་འདི་སྤྲད་ཀྱིན་འདུག་རོ། Title Anywhere ལབ་ཡས་སྤྲད་ཀྱིན་འདུག་རོ། Title Anywhere, Anywhere ལབ་ན་ག་རེ་བྱས་ནས་ལབ་དགོས་རེད། ད་ལྟ་ངས་དེ་བྱས་ནས་ཞུ་དགོས་ར། འོ་འདུག་སེ་བྱས། དེ་ནས་ང་ཚོ་གི་Based on ག་རེ་རེད་ལབ་ན། Based on དེ་ག་དུས་ཡིན་ན་ཡང་ Body No Tab རེད། གང་ཡིན་ཟེར་ན་ངས་ད་ལྟ་འཆར་གཞི་ག་རེ་ཡོད་ལབ་ན། ཊའི་ཊལ་དེ་དཀྱིལ་མ་ལ་བཞག་ན་བསམ་སོང་ར། དཀྱིལ་མ་ལ་བཞག་ན་ཡིན་གཅིག་མིན་གཅིག་ Body No Tab བཞག་དགོས་རེད། Body No Tab ལབ་ན་མདོར་ན་ཊེབ་མེད་འཇོག་ཊེབ་ལབ་ན་ཧ་གོ་ར། འདི་ནང་འགྲོ་ཚར། ཊེབ་ལབ་ན་འདི་སྟོང་ཆ་དེ་ལབ་དགོས་ར། འདི་མེད་འཇོག Based on འདི་བཞག་དགོས་རེད། འདི་རྗེས་ལ་ང་ཚོ་ག་རེ་བྱེད་དགོས་རེད། དེ་གཅིག་དེ་Basic Character Format ལབ་ཡས་འདུག Basic Character Format ལ་འགྲོ། དེ་ནས་ང་ཚོ་གི་སྨོན་ལམ་དབུ་ཆེན་གཉིས་པ་རང་འཇགས་བཞག་གིན་འདུག་ར། སྨོན་ལམ་དབུ་ཆེན་གཉིས་པ་རང་འཇགས་བཞག་དེ་ནས་ང་ཚོ་གི་ཡིག་གཟུགས་དེ་ནམ་རྒྱུན་དེ་ནོར་མལ་དེ་13.5རེད་དོ། 13.5དེ་ང་ཚོས་ག་རེ་བྱེད་ཀྱི་ལབ་ན། ཨ་ནི་16ལ་བཞག་གིན་འདུག་ར། འདུག་སེ་བྱས་ནས་16ལ་བཞག་དེ་ཆེར་བཏང་གིན་འདུག་ར། ཡིག་གཟུགས་རང་འཇགས་བཞག་གིན། ཨ་ནི་ལི་ཌིང་དེ་ད་ག་རང་འཇགས་བཞག་གིན་འདུག་ར། དེ་ནས་ Advanced Character Format ལ་འགྲོ། Advanced Character Format ལ་ཡ་ཨ་ནི་དམིགས་བསལ་གྱི་འགྱུར་བ་བཏང་གི་མེད། ད་ག་རང་འཇགས་བཞག་བཞག་ཡིན་ར། ཨ་ནི་ Indent and Spacing ལབ་ཡས་འདུག་དེ་ལ་ཡ་ང་ཚོ་གི་ Left Justify རེད་དོ། ད་ལྟ་ང་ཚོ་གི་ Left Justify དེ་ང་ཚོ་གི་སེན་ཊར་ལ་བཞག་གིན་འདུག་ར། སེན་ཊར་དཀྱིལ་མ་ལ་བཞག་ཡིན་ད། འདུག་སེ་བྱས་ནས་དཀྱིལ་མ་སླེབས་སོང་། དཀྱིལ་མ་ལ་བཞག་དེ་ནས་ཨ་ནི་tabs དེ་ Body No Tab རོ་གི་འགྱུར་བ་བཏང་མི་དགོས་པ་བྱས། ཨ་ནི་ Keep Options ལབ་ཡས་འདུག་དེ་ནང་ལ་ང་ཚོ་གི་ད་ལྟ་དེ་ Anywhere ལབ་ནས་བྲིས་སོང་ཨ། Anywhere དེ་ང་ཚོ་གི་དེ་ན་རག་གོ། དེ་ལ་ཁྱད་པར་འགྲོ་གོ། Anywhere ལབ་ན་ག་ལབ་དགོས་ལབ་ན། ཤོག་གུ་ག་པར་བཞག་མ་བཞག་ཁྱད་པར་མེད། ག་པར་ཡོད་པ་ད་ག་རང་བཞག་ཤོག་བྱས། ཨ་ནི་འདི་ལ་ཡང་ཨ་ནི་སྒྲིག་བཟོ་བྱེད་དུས་ཙམ་པ་ལ་འདི་ཚོ་གང་ལ་ག་རེ་སྒྲིག་པ་ད་ག་རང་སླེབས་དེ། Anywhere ལབ་ན་འོ་དེ་རེད། ད་འདི་རྗེས་ལ་ཡང་ང་ཚོ་གི་འདི་ཡོད་དེ། On Next Page ལབ་ཡ་དང་ On Odd Page ལ། On Next Even Page ལབ་ཡས་འདུག་དེ་ཚོ་ཡོད་ད་རོ། དེ་ཚོ་སྒྲིག་ཡས་ཅིག་ཡོད། ད་ལྟ་ང་ཚོ་འདི་སྒྲིག་དགོས་མ་རེད། དེ་གང་ཡིན་ཟེར་ན་དང་ཤོས་དང་ཤོས་དེ་རོ། དེ་ལ་སྒྲིག་དགོས་ཡོད་མ་རེད། ད་ལྟ་ང་ཚོ་གི་འདི་སྒྲིག་ཡས་དེ་ Title Anywhere ལབ་ཡས་དེ་མང་ཤོས་བེད་སྤྱོད་བཏང་གི་རེད། ད་འདི་གཅིག་ཆགས་སོང་ཨ། འདིའི་ནང་ལོགས་ལ་ཡང་བསྐྱར་ནང་གསེས་ས་བཅད་མང་པོ་སླེབས་ཡོད་ར། ནང་གསེས་ས་བཅད་ཆ་ཚང་ལ་ཡང་ང་ཚོ་གི་འདི་ Title Anywhere ལབ་ཡས་དེ་སྤྲད་དགོས་ཁེལ་དགོས་རོ། སོང་ཙང་ང་ཚོ་གི་འདི་ Anywhere ལབ་ཡས་བཞག་ཡས་རྒྱུ་མཚན་འདི་རེད་ད་རོ། སེ་ཊིང་འདི་ལ་ལྟ་ནས་ཨ་ནི་འདི་གི་མིང་འདི་ངས་འདི་སྤྲད་ཤོག་ཅེས་པ་མ་འཁྲུག་ཡས་ཆེད་དུ། ཡང་སོ་སོ་སོ་ག་རེ་གོ་བདེ་ཡ་འདུག་འོ་དེ་བེད་སྤྱོད་བཏང་ན་འགྲིག་གོ་ར། ང་ལ་གོ་བདེ་ཡ་འདུག་སོང་ཙང་ངས་འདི་བེད་སྤྱོད་བཏང་ཡ་ར། ཇ་སི་ཊི་ཕི་ཀེ་ཤན་འགྲིག་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་གི་བེ་སི་ཨོབ་ཤན་འདི་ག་རེ་བཞག་ཡོད་རེད། བེ་སི་དེ་ Body No Tab བཞག་ཚར་བའི་གཞུག་གུ་ཇ་སི་ཊི་ཕི་ཀེ་ཤན་ལ་ Body No Tab ཁ་ཅིག་སྔས་མ་ང་ཚོ་སྒྲིག་སྦྱོར་ད་ག་རང་ཚང་མ་སླེབས་བསྡད་ཀྱི་རེད་ར། ད་གལ་སྲིད་འདི་ལ་ཡང་གལ་སྲིད་ང་ཚོ་གི་དེ་བོལ་ཌི་བཞག་སྙིང་བྲོ་ན་ཨ་ནི་ཀེ་རེག་ཊར་ཀ་ལར་དེ་ན་ང་ཚོ་གི་བོལ་ཌི་བཞག་བཞག་ན་འགྲིག་གོ་ར། དེ་ལ་ར། ད་འདི་ལ་ཡང་ང་ཚོ་གི་དེ་ནན་བཞག་བཞག་འདུག་ར། བོལ་ཌི་བཞག་གི་མེད་ཟེར་ར། འོ་འདུག་སེ་བྱས་ཨ་ནི་ཨོ་ཁེ། ད་ང་ཚོ་གི་འདི་འགྲིག་ཚར། དང་ཤོས་དེ་ར་འགྲིག་ཚར། ད་ང་ཚོ་གི་གཉིས་པ་དེ་འགྲིག་གིན་འདུག་ར། གཉིས་པ་དེ་འགྲིག་དུས་ཙམ་པ་ལ་ཡ། གཉིས་པ་དེ་ལ་ཡ་ང་ཚོ་གི་འདི་བྱེད་ཀྱིན་འདུག Body, Title Anywhere ལབ་ཡས་འདུག་དེ་ལ་ཡ་ང་ཚོ་གི་དང་པོ་ཌུབ་ལི་ཀེ་ཊི་བྱེད་ཀྱིན། དེ་ཌུབ་ལི་ཀེ་ཊི་བྱས་འདུག་དེ་ལ་ཡ་རའིཊ་ཀི་ལིག་ཅིག་བྱེད་དགོས་རེད། རའིཊ་ཀི་ལིག་བྱས་ཚར་གཞུག་གུ་ཨ་ནི་དེ་ལ་ཌུབ་ལི་ཀེ་ཊི་ལབ་ཡས་འདུག་ཌུབ་ལི་ཀེ་ཊི་སི་ཊའིལ། འོ་དེ་ཌུབ་ལི་ཀེ་ཊི་སི་ཊའིལ་དེ་སྤྲད་བཞག་ན་འགྲིག་གོ། དེ་སྤྲད་ཚར་གཞུག་གུ་དེ་ལ་ཡ་ཨ་ནི་ཊེབ་ག་ས་ Title Anywhere Copy ལབ་འདུག་ད་ཀོ་པི་ལབ་དེ་སུབ་ཀྱིན་དེ་ར། ཀོ་པི་ལབ་སུབ། ཨ་དེ་མ་འཁྲུག་ཡའི་ཆེད་དུ་མིང་གཅིག་པ་ཆགས་ན་ཡོང་མ་རེད་བ། སོང་ཙང་ངས་ཝན་ལབ་སྤྲད་བཞག་ཡིན་དེ་ར། གཞན་པ་ཚང་མ་རང་འཇགས་སླེབས་ཀྱི་རེད། ད་ང་ཚོ་གི་དེ་Title Anywhere ལབ་ཡས་འདུག་དེ་ལ་ཡང་ང་ཚོ་གི་སེ་ཊིང་ག་རེ་སྤྲད་ཡིན་ཚང་མ་སླེབས་བསྡད་ཀྱི་རེད། ད་འདི་ལ་འགྱུར་བ་བཏང་ཡ་ག་རེ་ཡོད་རེད་ལབ་ན། འགྱུར་བ་བཏང་ཡ་འདི་ལ་ཡང་ང་ཚོ་གི་ཡིག་གཟུགས་དེ་འགྱུར་བ་བཏང་ཤེས་འདུག་ར། ད་འདི་ད་ས་བཅད་ནང་ལོགས་ནས་གཙོ་བོ་འདི་ར། ད་སྤྱི་མིང་འདི་འདི་ར། སྙན་ངག་གི་ལུས་ཅན་སོགས་གསུམ། ཅུང་ཟད་བཤད་པ་ལབ་ཡ་ད་འདི་ནང་ལོགས་ལ་ཡང་ཁོ་རང་གི་གསལ་བྱེད་ཅིག་སླེབས་ཀྱི་ར། གསལ་བྱེད་ནང་ལོགས་ནས་ཡང་ནང་གསེས་གསལ་བྱེད་སླེབས་ཀྱི་ར། སོང་ཙང་ད་ང་ཚོ་གི་གསལ་བྱེད་འདི་ལ་ཡ། སྨོན་ལམ་ཡུ་ནིཊ་འབྲུ་ཙ་1་ལབ་ཡ་དེ་བཞག་ཡིན་ད་ར། དེ་བཞག་ཡིག་གཟུགས་དེ་ཏོག་ཙམ་ཅིག་18་བཞག་ཤིང་ད་ར། 18་བཞག་དེ་ནས་ང་ཚོ་གི་ད་ལྟ་འདི་ལ་ཡང་དམིགས་བསལ་གྱི་འདི་ལ་འདི་གཅིག་པོ་ལ་ཡང་ལོགས་ཀ་བཟོ་དགོས་ཀྱི་ཡོད། འདི་གཅིག་པོ་ལོགས་ཀ་བཟོ་གི་ཡོད། སོང་ཙང་ང་ཚོ་གི་འདི་Anywhere་རང་འཇགས་བཞག་ཤིང་ད་ར། Anywhere་རང་འཇགས་བཞག་ནས་ཨ་ནི་Indent Spacing་ལབ་ཡ་ཞིག་འདུག་འདི་ནང་ལོགས་ལ་ཡང་ང་ཚོ་གི་དེ་Space Before་ལབ་ཡ་ཞིག་འདུག Space Before་ལབ་ན་ག་ལབ་དགོས་རེད། ད་ལྟ་འདི་ཡིག་ཕྲེང་གཉིས་འདུག་བ། ཡིག་ཕྲེང་གཉིས་ནང་ལོགས་ནས་ཨ་ནི་ཡིག་ཕྲེང་གཉིས་པ་ཞིག་འདུག་གཉིས་པ་དང་དང་པོ་གཉིས་བར་གྱི་སྟོང་ཆ་ཞིག་ཡོད་རེད་བ། འདི་ལ་ཡ་ཨ་ནི་Space Before་ལབ་ནས་བེད་སྤྱོད་གཏང་དགོས། ད་ངས་ཀྱི་འདི་ལ་ཡ་0.5་བཞག་ཡིན་ད་ར། ཨ་ནི་Space After་འདི་གི་རྗེས་ལ་ཡ་ག་རེ་སླེབས་ཀྱི་འདུག་དེ་རྩོམ་པ་པོ་མིང་སླེབས་ཀྱི་འདུག་བ། དེ་གཉིས་བར་གྱི་སྟོང་ཆ་ཅིག་ཡོད་རེད། འདི་ལ་ཡང་ངས་0.5་བཞག་ཡིན་ད་ར། འདུག་བྱས་ནས་རེད་སོང་། ད་གཞན་པ་གི་འགྱུར་བ་གཏང་དགོས་ཡོད་མ་རེད། ད་འདི་ག་རེ་Anywhere་རང་འཇགས་བཞག་ཡིན་ད་ར། Anywhere། འདུག་བྱས། འགྲིག་ཚར་རེད། ཨོ་ཀེ། འགྲིག་སོང་། ད་ངས་ཀྱི་ད་ལྟ་འདི་སྤྲད་ཡོད་མ་རེད། Anywhere་བཞག་འདུག་ད་གལ་སྲིད་ངས་ཀྱི་Title Anywhere 1་བཞག་པ་ཡིན་ན་ད་འདི་འགྱུར་བ་འགྲོ་གི་རེད། འདུག་བྱས་འགྱུར་བ་འགྲོ་སོང་། འོ་འདུག་བྱས་འགྱུར་བ་འགྲོ་གི་རེད། ད་འདི་ནས་མར་ང་ཚོ་གི་ག་རེ་བྱེད་དགོས་རེད། འདི་ནས་མར་ག་རེ་ཟ་Title་ག་རེ་ག་རེ་འདུག་བརྗོད་བྱ་ག་རེ་ག་རེ་འདུག་འདི་ཚང་མ་མར་སྟོན་དགོས་ཀྱི་རེད། བརྗོད་བྱ་འདི་ཚོ་ལ་འདུག་བྱས་སྤྲད་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་རྗེས་མ་ང་ཚོ་གི་དཀར་ཆག་བཟོས་ཡོད་རེད་བ། དཀར་ཆག་བཟོས་དུས་སྐབས་སུ་འདི་ཚོ་ལ་རག་ལས་ཀྱི་རེད། དཀར་ཆག་ནང་ལོགས་སླེབས་མ་སླེབས་དེ་ཚོ་རེད་བ། དེ་རེད། ད་དེ་ལ་གཅིག་འདུག་ཨ། འདི་དེ་ག་རེ་རེད་ལབ་ན། ནང་གསེས་ས་བཅད་རེད་འདུག་ཨ། ནང་གསེས་ས་བཅད། ནང་གསེས་ས་བཅད་ཡིན་དུས་ཙམ་པ་ལ་Title Anywhere་ལབ་ཡ་དེ་སྤྲད་བཞག་ན་འགྲིག་གི་རེད། ལགས་སོ། Title Anywhere་འདི་ལ་double click་བྱས། ད་ང་ཚོ་གི་འདི་སྟོང་ཆ་དེ་འགྲིག་མི་འདུག་ཨ། འགྲིག་ས་ག་པར་འགྲིག་གི་རེད། འདི་ནས་འགྲིག་གི་རེད། འདི་ལ་ང་ཚོ་གི་0.5་བཞག 0.5་བཞག་ཡིན་ད་ར། ཨ་ནི་གཞན་པ་འགྱུར་བ་གཏང་དགོས་ཡོད་མ་རེད། ཨོ་ཁེ་བྱས། འགྲིག་སོང་ང་། དེ་འདྲ་ཡིན་ན་ད་དེ་འགྲིག་ཚར་རེད། ད་དེ་འགྲིག་ཚར་བའི་གཞུག་གུ་དེ་དཀྱིལ་མ་ལ་རེད་འདུག་ཨ། དེ་དཀྱིལ་མ་ལ་ཡིན་དུས་ཙམ་པ་ལ་ཡ། དེ་དཀྱིལ་མ་ལ་བར་གཞན་པ་ཆོད་མི་འདུག་ཨ། ཆོད་མེད་དུས་ཙམ་པ་ལ་དེའི་འོག་གི་paragraph་དང་ཤོས་དེ་ག་དུས་ཡིན་ན་ག་རེ་རེད། Body No Tab་ལ་བཞག་དགོས་ཀྱི་རེད་འདུག་ཟེར་ནས། རོ། Body No Tab་ལ་བཞག་ནས་འདི་སྔོན་ལ་ཡིག་ཆུང་རེད་འདུག་ཨ། ཡིག་ཆུང་ཡིན་ན་Character Style་ལ་འགྲོ། དེ་གདམ་དགོས་ཀྱི་རེད། ད་དེ། དེ་སྤྲད་ཚར་བའི་གཞུག་གུ་paragraph་འདི་ཆ་ཚང་ཡིག་ཆུང་ཡིན་པ་ཡིན་ན་ནི་ཡིག་ཆུང་ལ་ནེམ་བཞག་ན་འགྲིག་གི་རེད། ཡིག་ཆུང་ཆགས་སོང་། འདི་རྙོག་དྲ་ཡོད་མ་རེད་དེ། ལགས་སོ། ད་དེ་ནས་མར་ག་རེ་རེད་ལབ་ན། ད་ས་བཅད་གཞན་པ་ག་རེ་འདུག་ནང་། ས་བཅད་གཞན་པ་ཚང་མ་ཚེག་གི་ཚེག་གི་འགྲོ་དགོས་འདུག་ཟེར་ལྷག་ཡ་ཡོད་མ་རེད། ལྷག་པ་ཡིན་ན་རྗེས་མ་དཀར་ཆག་བཟོས་དུས་དཀར་ཆག་འདི་ལེགས་མ་རེད། དེ་ཞིག་འདུག་འདི་ལ་ང་ཚོ་གི་paragraph style་ནང་ལོགས་ནས་ནི་Title Anywhere་ལབ་ནས་མེད་རེད་དེ། ལགས་སོ། ཏག་ཏག་འདི་ལ་ཡང་ང་ཚོ་Body No Tab་སྤྲད། འོ་འདུག་སེ་འགྲོ་གི་རེད། འདི་ལ་དུ་བ་ཡིན་ཅག་འདུག་སེ་ད་འགྲིག་གི་འགྲིག་གི་འགྲོ། ཚར་གཅིག་བཟོས་ཚར་བ། བཟོས་ཚར་གཞུག་ལས་སླ་པོ་ཆགས་ཚར། འདི་ཚང་མ་སྟོང་ཆ་གཅིག་པ་གཅིག་རྐྱང་ཡོད་རེད་དེ། འདི་དང་སྟོང་ཆ་གཅིག་པ་གཅིག་རྐྱང་འདུག་བ། ཁོང་སྟོང་ཆ་གཅིག་པ་གཅིག་རྐྱང་ལེགས། དེ་ཞིག་འདུག་ད་འདི་ཡང་གསར་པ་རེད་ད། དེ། ཁོ་རང་གསར་པ་རེད་ད། གསར་པ་ཡིན་དུས་ཙམ་པ་ལ་ཡ། ཨ་ནི་title། འདི་གསར་པ་ཡིན་དུས་ཙམ་པ་ད་འདི་ས་བཅད་གསར་པ་ཆགས་འགྲོ་གི་རེད། གསར་པ་ཆགས་དུས་ཙམ་པ་ལ་ཁོ་ལ་ཁྲིམས་གསར་པ་ཞིག་སྤྲད་དགོས་རེད། འདི་སྤྲད་ན་འགྲིག་མ་རེད་ཡང་། དེ་འདི་ལ་ང་ཚོ་ག་རེ་བྱེད་དགོས་རེད། འདི་སྒང་ལ་སྟོང་པ་གཅིག་དེ་བཞག་དགོས་རེད་བ། བཞག་དུས་ཙམ་པ་ལ་འདི་ལ་ཡང་duplicate་བྱེད་དགོས་ཀྱི་རེད། duplicate་བྱས། ཨ་ནི་འདི་ལ་ཡང་མིང་འདི་འགྱུར་བ་བཏང་། འགྱུར་བ་བཏང་ནས་ང་ཚོ་ཡི་ག་རེ་བྱེད་ཀྱི་ལབ་ན། ཨ་ནི་next། Next page་བྱ་ཞིང་དེ་ར། ད་འདི་ལ་ཡང་next page་དང་next alt་ལབ་གཉིས་ཡོད་རེད། Next page་དང་next alt page་ལབ་གཉིས་ཡོད་རེད། ད་འདི་ལ་ང་ཚོ་གིས་ད་ལྟ་འདི་ལ་ཡང་next page་སྤྲད་ཀྱིན་དེ་ར། ཁོ་གཉིས་བར་ཁྱད་པར་ག་རེ་ཡོད་ད་ལྟ་ངས་ཞུ་གི་ར། ད་ལྟ་ངས་ཀྱིས་འདི་next page་སྤྲད། དེ་ནས་ཡིག་གཟུགས་འདི་ཚོ་འགྱུར་བ་གཏང་དགོས་ཡ་ཡོད་མ་རེད། ད་ག་རེ་འགྱུར་བ་གཏང་དགོས་རེད། འདི་ལ་ཡང་Advanced Character Format་ལབ་ཡ་ཞིག་འདུག་འདི་ལ་ཡང་Advanced Character Format་འདིའི་ནང་ལོགས་ལ་ཡང་ང་ཚོ་གིས་དེ་Baseline Shift་ལབ་ཡ་ཞིག་འདུག Baseline Shift་འདི་དེ་འགྱུར་བ་གཏང་དགོས་ཀྱི། གང་ཡིན་ཟེར་ན་ད་ལྟ་ང་ཚོ་གིས་འདི་ཞིག་འདུག་འདི་སྒང་སྟོང་ཆ་དེ་བཞག་དགོས་ར། འདི་སྒང་ལ་ང་ཚོ་གིས་འདི་སླེབས་ཀྱི་ར། དེ་heading་སླེབས་ཀྱི་ར། སྟོང་ཆ་བཞག་དུས་ཙམ་པ་ལ་འདི་ལ་སྤྲད་དགོས་ན་ཡག་པོ་ཡོད། འདི་ང་ཚོ་གིས་ག་རེ་བྱེད་ཀྱི་ལབ་ན་ཨ་ནི་-35་བཞག་གིན་འདུག་ར། -35་བཞག་ཞིག་ཡིན། -35་བཞག་ཨ་ནི་indent and spacing་ལབ་ཡ་ཞིག་འདུག་ད་ཡིན་ང་ཚོ་གིས་0.5་དང་0.5་བཞག་ཡིན་པ། འདིའི་ཚབ་ལ་ང་ཚོ་གིས་1་བཞག་ཞིག་ཡིན་འདུག་ར། 0.5་དང་1་བཞག་ཞིག་ཡིན། ཨ་ནི་གཞན་པ་འགྱུར་བ་གང་ཡང་གཏང་དགོས་ཡོད་མ་རེད། ཨ་ནི་OK་སྤྲད་བཞག་ན་འགྲིག་གི་རེད། ད་འདི་ལ་བཞག་ད་ང་ཚོ་འདི་བཟོས་ཡིན་པ། དེ། ད་སྒང་ལ་སྟོང་པ་ཆགས་སོང་། འོག་ལ་སྟོང་པ་ཆགས་སོང་། སྟོང་ཆ་གཉིས་ཀ་གཅིག་པ་གཅིག་རྐྱང་ཆགས་སོང་། འོ་འདུག་སེ་ཆགས་ཡོད། འདི་གང་ཡིན་ཟེར་ན་ང་ཚོ་གི་ས་བཅད་གསར་པ་ཆགས་བསྡད་ཡོད། དཔྱད་རྩོམ་གསར་པ་ཆགས་བསྡད་ཡོད་རེད། ད་དཔྱད་རྩོམ་གསར་པ་ལབ་ན་ག་ལབ་དགོས་རེད། ད་དེ་ཡང་ལོགས་ཀ་ཞིག་ཆགས་བསྡད་ཡོད་རེད། ས་བཅད་ཞིག་ཆགས་བསྡད་ཡོད་རེད། ས་བཅད་ལོགས་ཀ་ཅིག་འོ་འདི་རེད། འདུག་སེ་བྱས་བཞག་དགོས་རེད། ད་འདི་ལ་ང་ཚོ་གི་བོ་ཌི་འདི་སྤྲད་སོང་ག་རེ་ཟ། Title next page སྤྲད་སོང་། Title next page ལབ་དེ་ག་པར་ཡོད་རེད། Keep option ནང་ཡོད། Keep option ནང་ལ་ད་ལྟ་Anywhere ལབ་ཞིག་འདུག་འདི་ལ་ང་ཚོས་ག་བྱེད་དགོས་རེད། Next page ལ་བཞག་དགོས་རེད། Next page བཞག་པ་ཡིན་ན་ཁྱད་པར་ག་རེ་འགྲོ་གི་རེད། ཨ་ནི་ཁྱོད་རང་གིས་གལ་སྲིད་ད་འདི་ལ་ཡི་གེ་རྫོགས་བྱས་ཁོ་བསྡད་ཡོད་ན་ཁོ་བསྡད་བསྡད་ཀྱི་མ་རེད། ཁོ་ལམ་སང་ཤོག་གུ་གསར་པ་འདི་ལ་མཆོང་འགྲོ་གི་རེད། ཤོག་གུ་གསར་པ་འདི་གཡས་པ་ལ་ཡིན་པ་ཡིན་ན་འདྲ། གཡོན་མ་ལ་ཡིན་པ་ཡིན་ན་འདྲ། གང་ལྟར་ཤོག་གུ་གསར་པ་དེ་ལ་མཆོང་འགྲོ་གི་རེད། འདི་ལ་བོ་ཌི་ག་རེ་ཟ་On next page ལབ་དགོས་རེད། ད་གལ་སྲིད་ངེད་ཀྱིས་On next odd page ཟེར་བ་ཡིན་ན་དངོས་གནས་བྱས་ན་མང་ཆེ་ཅིག་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ས་བཅད་གསར་པ་རེ་རེ་འགོ་བཙུགས་དུས་ཙམ་པ་ལ་ཡ་ག་དུས་ཡིན་ན་odd page ནས་འགོ་བཙུགས་རེད། ས་བཅད་གསར་པ་དེ། Odd page ལབ་ན་ག་རེ་ལབ་དགོས་རེད། སྤྱིར་བཏང་ཡ་ལབ་དགོས་རེད་ཡ། Odd ལབ་ན་ཡ་རེད། Even ལབ་ན་ཆ་རེད། མདོར་ན་རྡོག་རྡོག་ག་རེ་ལབ་དགོས་རེད། Odd ལབ་ན་ལག་པ་གཡས་པ་ཕྱོགས་དེ་ལ་ཚང་མ་ལ་odd ལབ་དགོས་རེད། ལག་པ་གཡོན་མ་དེ་ཆ་ཚང་ལ་ཡ་even ལབ་དགོས་རེད། འོ་འདུག་སེ་བྱས་ནས་བལྟ་བྱ་དགོས་རེད། ད་ངེད་ཀྱིས་དེ་གལ་སྲིད་odd page བཞག་ན་ཡང་འགྲིག་གི་རེད། Odd page བཞག་ན་ད་ག་རང་འཇགས་བསྡད་ཀྱི་རེད། ད་next དེ་ལ་ཡང་ས་བཅད་དེ་དེ་བ་ནས་འགོ་བཙུགས་པའི་སྟོང་པ་ཆགས་འདུག་ན་དེ་ལ་མཆོང་འགྲོ་ཡ་ཡིན་ན་ཨ་ནི་odd page བཞག་ན་དེ་བསྡད་ཀྱི་མ་རེད། ད་དེ་སྟོང་པ་ཡོད་ན་ཡང་དེ་མཆོང་བསྡད་ཀྱི་རེད། ལག་པ་གཡས་པ་ལ་ག་དེ་ཡིན་ག་རེ་བྱས་ནས་odd page ལབ་ན་ལག་པ་གཡས་པ་ཕྱོགས་ལ་འོ་ར་སོང་ཙང་དེ་སྟོང་པ་ཡོད་ན་ཡང་དེ་བསྡད་ཀྱི་མ་རེད། དེ་ཕྱོགས་མཆོང་འགྲོ་གི་རེད། Even page ལབ་ན་ར་དེ་ལ་སྟོང་པ་ཡོད་ན་ཡང་རྒྱབ་ལོགས་དེ་ལ་མཆོང་འགྲོ་གི་རེད། སོང་ཙང་འོ་དེ་ཁྱད་པར་ཡོད་རེད། ད་ལྟ་ངས་དེ་ནས་རྙོག་དྲ་མེད་པ་བྱས་On next page བཞག་གིན་འདུག་ར། On next page བཞག་པ་ཡིན་ན་སྟོང་པ་གཡས་པ་ཡིན་ན་འདྲ་གཡས་པ་ཡིན་ན་འདྲ་གཡོན་མ་ཡིན་ན་འདྲ་སྟོང་པ་ཡོད་ཚད་ཞུ་ཨ་ནི་ཁོ་མཆོང་འགྲོ་གི་རེད། འོ་འདུག་སེ་རེད། ད་ངས་ཀྱིས་དེ་next page བཞག་ཤིང་ད། ཨོ་ཀེ། ད་དེ་next page སྤྲད་དོ། འོ་འདུག་སེ་བྱས། ད་དེ་ནས་མར་ས་བཅད་བཟོ་གི་བཟོ་གི་འགྲོ་བར་ད་ང་ཚོ་ར། ད་དེ་གསུམ་པ་ལ་ད་གསུམ་པ་སྙན་ངག་གི་སྲོག་ཞེས་པ། ཨ་ནི་དེ་title anywhere ལབ་ཡ་དེ་སྤྲད་དགོས་རེད། སྤྲད་སོང་། ཨ་ནི་ས་བཅད་ལྷག་ཡ་ཡོད་མ་རེད་དེ་ལ། ནི་anywhere། ད་དེ་འདྲའི་འགྲོ་དཀའ་ངལ་ཞིག་འཕྲད་འདུག་དེ་འདྲ་དཀའ་ངལ་འཕྲད་དུས་སྐབས་སུ། ད་ཡར་འགྲོ་ས་མི་འདུག་ཁ་ཐུག་དེ་དེ་སླེབས་བསྡད་འདུག་ད་ང་ཚོ་གིས་དེ་འདྲ་བཞག་ན་འགྲིག་གི་མ་རེད། དེ་འདྲ་བཞག་ན་དེབ་སྙིང་རྗེ་པོ་ཅིག་མཐོང་མ་རེད། དཔེར་ན་གཟིགས་པ་ཡིན་ན་ད་ཕྱི་ལོགས་གཅིག་ཞུས། Shift W མནན་བྱས་གཟིགས་པ་ཡིན་ན་ད་མིང་དེ་དེ་སླེབས་བསྡད་རེད། ལག་པ་གཡོན་མ་ཕྱོགས་སླེབས་བསྡད་རེད། དེ་ལག་པ་གཡོན་མ་ཕྱོགས་སླེབས་འདུག་ཡང་ཁོ་རང་དངོས་གནས་དེ་དེ་སླེབས་བསྡད་རེད་དེ། ཁོ་གཉིས་གཉིས་ལོགས་ཀ་བཟོས་ཡོད་མ་རེད། གང་ཡིན་ཟེར་ན་ཁོ་གི་ཨ་ནི་བརྗོད་གཞི་དེ་འདི་རེད་བ། སོང་ཙང་ཁོ་འོག་ལ་བཞག་ན་སྙིང་རྗེ་རེད། སོང་ཙང་ང་ཚོ་Shift W རང་འཇགས་མནན། འདི་ལ་བཞག་ཨ་ནི་Enter མནན་བཞག་ཡིན་ད་ར། ཀི་བོར་སྒང་ལ་Enter མནན། འདི་ཕར་སྐྱེལ་བཞག་ཡིན། འདུག་བྱུང་སོ་གིར། དེ་ནས་འདི་ལ་ཡང་ལྔ་པ་ལ་ཡིན་ཏོ། ལྔ་པ་དེ་ཨ་ནི་title anywhere རོ། འདུག་བྱས་འགྲིག་གི་འགྲིག་གི་འགྲོ། ད་དེ་ཆོམ་དེ་བརྗོད་ཞུ་དོ། དེ་ཆོམ་དེ་བརྗོད་དེ། དེ་ག་རེ་ཤག་དེ་ཌི་ལིཊ་བཏང་ཞིང་འགྲིག་གང་ཡིན་ཟེར་ན་དེ་ལ་རེད། ད་འདི་དང་འདི་གཉིས་ཏག་ཏག་འགྲོ་གི་ཡོད་མེད་ག་འདྲས་ཧ་གོ་གི་རེད་ལབ་ན། དང་པོ་ཀར་སར་དེ་དེ་བཞག་འདི་ས་ཆ་གང་དེ་སྟེང་ལ་བཞག་དོ། དེ་ལ་བཞག་བཞག་ནས་ང་ཚོ་གི་ཀི་བོར་སྒང་ལ་ཡ་ཨེ་རོ་ཀི་འདུག་བ། མདའ་ཡར་མར་ཕར་ཚུར་འདུག་བ། དེ་ལག་པ་གཡས་མ་ཕྱོགས་དེ་ཚར་གཅིག་མནན་དང་ཨ་ནི་དེ་དཀྱིལ་ལ་སླེབས་སོང་དེ། དེ་དཀྱིལ་ལ་སླེབས་སོང་། དེའི་དོན་དག་ག་རེ་ལབ་དགོས་ལབ་ན། ད་འདི་ནས་མར་ཨ་ནི་རྗེས་གཉིས་ཀྱི་སྟེང་དུ་ལ་ཏག་ཏག་འགྲོ་དུས་རེད་ལབ་དགོས་རེད་ད། ཁོ་ཚོ་གཉིས། ད་ལྟ་ངས་ཀྱིས་གཅིག་ཌི་ལིཊ་བཏང་སོང་བ། ཌི་ལིཊ་བཏང་རྗེས་དེ་ག་པར་འཛུལ་ལབ་ན་དེ་མར་འོག་ལ་འགྲོ་ཤེས་ཀྱི་རེད། འོ་འདུག་སེ་བྱས་ནས། འདི་ཡང་ད་ག་རང་རེད། དཔེར་ན་འདི་འདྲ་བོ་ཆ་མཚོན་པ་ཡིན་ན། ཁོ་གཉིས་གཉིས་ཁ་ཁ་རེད་འདུག་བ། དེ་ལམ་སང་ཧ་གོ་གི་འདུག་ཀོན་ཊོལ་A བྱས་ན་ཧ་གོ་གི་རེད། དེ་སྔོན་མ་ཞུས་ཚར་བརྙན་ཐུང་སྔོན་མ་དེ་ལ་ར། གཉིས་གཉིས་ཁ་ཁ་རེད་འདུག་བ། ད་སོང་ཙང་ད་འདི་དོན་དག་ག་རེ་ལབ་དགོས་རེད། འདི་ཨ་ནི་ཁོ་རང་ཡང་ས་བཅད་གསར་པ་ཆགས་བསྡད་ཡོད་རེད། དེ་ཡིན་ན། Text next page། Next page ལབ་ན་ཡིན་རྒྱུ་རྡོག་རྡོག་འདི་next དེར་མཆོང་འགྲོ་དགོས་མ་རེད་ད། ཤོག་གུ་གསར་པ་ཡིན་ན་ད་ག་རང་བསྡད་བསྡད་ཀྱི་རེད། འདི་ཤོག་གུ་གསར་པ་རེད་བ། སོང་ཙང་ད་ག་རང་བསྡད་བསྡད་རེད། འདུག་སེ་བྱས་ནས། འདུག་སེ་བྱས། འོ་འདུག་སེ་རེད། ད་འདི་ཡང་ཁོ་རང་གསར་པ་ཆགས་བསྡད་ཡོད། དཔེར་ན་ཀོན་ཊོལ་A བྱས་སོང་། ཀོན་ཊོལ་A བྱས་ནས་ད་འདི་བསམ་པ་ལ་ཡ། གནོད་སྐྱོན་ཚང་མ་བདམས་དགོས་ར། བདམས་མི་འདུག་བ། འདི་བདམས་མི་འདུག་བ། ག་རེ་བྱས་བདམས་དགོས་མ་རེད། དེ་ནས་མར་གསར་པ་ཡིན་པ་སྟོན་དགོས་ར། སོང་ཙང་ད་ང་ཚོ་གི་འདི་ལ་ཡ། Next page, title next page བཞག་ན་འདི་འདྲ་ཆགས་ཡོད་རེད། ད་ང་ཚོ་གི་title next page དེ་འདི་སྔོན་ལ་ང་ཚོ་གི་འདི་སྒྲིག་དུས་ཙམ་པ་ལ་ཡ། ཨ་ནི་ཏག་ཏག་འགྲོ་བསྡད་ཡོད་རེད། གང་ཡིན་ཟེར་ན་འདི་གི་བརྗོད་བྱ་དེ་ཊའི་ཊལ་དེ་རིང་པོ་ཞེ་དྲག་མི་འདུག་བ། ད་བོད་པའི་གི་དཔེ་ཆ་དང་དེ་འདྲ་རིགས་སྒྲིག་དུས་སྐབས་སུ་ཨ་ནི། ག་རེ་ཟ། འདི་དཔེ་རིང་པོ་དེ་འདྲ་སླེབས་ཀྱི་རེད། འདུག་སེ་བྱས་ནས་དཔེ་རིང་པོ་དེ་འདྲ་རེད། དུས་རིང་པོ་རེད་དུས་སྐབས་སུ་ཨ་ནི་སྙིང་རྗེ་མོ་མཐོང་གི་མ་རེད། མེད་དུས་ཙམ་པ་ཁྱོད་རང་གིས་ཡང་འདི་ལ་ལོགས་ཀ་ཞིག་བཟོ་དགོས་ཀྱི་རེད། རོ། དེ་དཔེ་མང་པོ་དེ་འདྲ་རེད། ལོགས་ཀ་བཟོ་དགོས་ཀྱི་རེད། བཟོ་དགོས་ཡིན་ན་ད་ང་ཚོ་གི་དེ་title next page ལབ་ཡས་དོ། དེ་ལ་རའིཊ་ཀི་ལིག་གཅིག་བྱས། དེ་ནས་ཌུབ་ལི་ཀེཊ་སི་ཊའིལ་འདི་སྔོན་ལ་བྱས་ཡིན་པ་ད་ག་རང་འཇགས་བྱས། ཌུབ་ལི་ཀེཊ་སི་ཊའིལ་བྱས། ཌུབ་ལི་ཀེཊ་སི་ཊའིལ་བྱས་ཚར་གཞུག་གུ། Title next page ཁྱོད་རང་གིས་ཨ་ནི་ལོང་སྤྲད་བཞག་ན་ཁྱོད་རང་ད་གང་ལྟར་ག་རེ་མགོ་ཚོས་འདུག་ཁྱོད་རང་ལ་ར། ད་ངས་དེ་ལོང་སྤྲད་བཞག་ཡིན་ད་ར། དེ་ཊའི་ཊལ་རིང་པོ་ཞིག་འདུག་དེ་བྱས་ནས། འདི་ལ་བཟོ་བཅོས་བཏང་ཡ་ཁ་ཤས་ཤིག་ཡོད། ད་འདི་འདྲ་བོ་ཆ་མཚོན་པ་ཡིན་ན། དང་པོ་དེ་ལ་ང་ཚོ་ཡོད་འདི་ཚང་མ་ཡིག་གཟུགས་ད་ག་རང་འཇགས་བཞག་ཨ་ནི་ལི་ཌིང་དེ་འགྱུར་བ་བཏང་གི་ཡིན་ན། གང་ཡིན་ཟེར་ན་འདི་གི་གི་གུ་དང་གང་གི་ཡ་བཏགས། འོག་གི་གི་གུ་དང་གང་གི་ཡ་བཏགས་གཉིས་ཐུག་ཏུ་འདུག་དེ་མང་པོ་ཞིག་ཐུག་ཏུ་འདུག་མཚམས་མཚམས་འདི་ལ་ལོགས་ཀ་ཞིག་སྤྲད་དགོས། ད་ངས་ཀྱི་འདི་ལ་ཡ་30་སྤྲད་ཆ་ཡིན་ད་ར། ད་ལྟ་ངས་འདི་སྤྲད་ཡོད་མ། ད་ལྟ་ངས་ཁོ་ད་ཁོ་ཨ་ནི་title next page ལ་བསྡད་འདུག་དེ་དཔེར་ན་ངས་ཀྱི་དེ་ད་title next page སྤྲད་སོང་། title next page, title next page long ལ་སྤྲད་སོང་། དེ་ནས་ཌབ་བལ་ཀི་ལིག་ཅིག་བྱས་ད་བཟོས་ན་ད་འགྱུར་བ་འགྲོ། ད་དེ་ནས་མ་basic character format ནང་ལི་ཌིང་དེ་ཏོག་ཙམ་ཆུང་དྲགས་འདུག་ཨོ་ད་ཏག་ཏག་ར་ཞིག་རེད། ད་ཐུག་མ་སོང་། དེ་གང་དང་འོག་གཉིས་ཐུག་མ་སོང་། དེ་གི་གུ་དེ་ཡ་ད་ཐུག་མ་སོང་། དེ་ལི་ཌིང་དེ་34་སྤྲད་དགོས་ཁེལ་སོང་། དེ་ཡིག་གཟུགས་ལ་ལྟ་གི་ལྟ་གི་བྱས་ན་འགྲིག་རེད་བ། དེ་ནས་མ་ང་ཚོས་ཀྱི་དེ་འགྱུར་བ་བཏང་མ་དགོས་པ་བྱས། དེ་internal spacing། ད་ང་ཚོས་internal spacing དེ་འགྱུར་བ་བཏང་དགོས་ཀྱི་རེད། གང་ཡིན་ཟེར་ན་འདི་ཊའི་ཊལ་རིང་པོ་ཞིག་འདུག་ཨ་ནི་ཕ་གི་ལ་ཐུག་འདུག་འདུག་ཐིག་ཟུར་ལ། ཨ་ནི་ཏོག་ཙམ་ནང་ལོགས་ལ་བླུག་དགོས་ཡོད་ན། དེ་ནས་ཏོག་ཙམ་ནང་ལོགས་བླུག་དེ་ནས་ཏོག་ཙམ་ནང་ལོགས་བླུག་དགོས་ཡོད་ན། ཨ་ནི་ང་ཚོ་left indent དང་right indent ལ་ཏོག་ཙམ་འགྱུར་བ་བཏང་དགོས་རེད། left indent དེ་ང་ཚོ་གི་འདུག་སེ་བྱས་ན་ད་དཔེར་ན་ངས་ཀྱི་0.31དེ་བཞག་ཡིན་ད་ར། དེ་བཞག་གཅིག་པ་གཅིག་པ་བཞག་དགོས་ར། དེ་གཉིས་ཀ་དེ་བཞག་ན་རིག་མི་འདུག་ན་ཏོག་ཙམ་ཆེར་བཏང་ཤོག་ར། ཏོག་ཙམ་0.5བཞག་ན་འགྲིག་འདུག་འདུག་སེ་བྱས་བཞག་ན་ཡང་འགྲིག་འདུག་དེ་འདྲ་བྱས་བཞག་ན་ཡང་འགྲིག་གི་རེད། ད་ཨ་ནི་གལ་སྲིད་ཡང་ཊའི་ཊལ་རིང་པོ་དེ་འདྲ་ཡོད་པ་ཡིན་ན། དེ་འདྲ་བྱས་བཞག་ནས་བཟོས་ན་ཡང་འགྲིག་གི་རེད། འདི་ཆགས་སོང་། འདི་མ་ཡིན་པ་བྱས་ཁྱོད་རང་ཚོ་གིས་ཡང་རིག་པ་གཞན་པ་ཞིག་བཏང་ཡོད། ད་ལྟ་འདི་གཅིག་ཆགས་སོང་། དེའི་སྒང་ལ་ཁྱོད་རང་གིས་ཡང་འདི་འདུག་སེ་བྱས་ནས་ཀོ་པི་བྱས་རོགས། འདི་ཀཊ་བྱས། ཀཊ་བྱས་ཚར་བའི་གཞུག་གུ་ཁྱོད་རང་གིས་དེ་text tool ལ་ཡོད་དོ། text tool འདི་ཁྱེར་འདུག་སེ་བྱས་ནས་སྒམ་བཟོས། ཡི་གེ་བླུག་ས་སྒམ་བཟོས། དེ་ནས་མར་པེ་སི་ཊི་བྱས་ཤོག་ར། པེ་སི་ཊི་བྱས་ཚར་བའི་གཞུག་གུ་དེ་ལ་ཡང་། ཨོ། འདི་སྤྲད་རོགས། འདི་སྤྲད། དེ་ནས་འགྲོ་ཀེ་སི་དེ་ནས་སི་པེ་ཤལ་ཀེ་སི་དེ་ནས་གཅིག་གཉིས་མ་མེད་ན་ཞེ་པོ་མང་པོ་མི་འདུག་ན། དེ་ནས་རིང་པོ་དེ་འདྲས། ཊའི་ཊལ་རིང་པོ་དེ་འདྲས་ཞེ་དྲག་མི་འདུག་ན་ཁྱོད་རང་འདི་སྤྲད་བཞག་འགྲིག་གི་འདུག་ཟེར་ནས། དེ་འགྲིག་སོང་། དེ་ནས་མ་ང་ཚོ་གི་དེ་ལི་ཌིང་དེ་ཏོག་ཙམ་སྤྲད་དགོས་འདུག་ལི་ཌིང་དེ་ག་པར་ཡོད་རེད། དེ་འདུག་དེ་ཌབ་བལ་ཀི་ལིག་བྱས་རོགས། དེ་ནས་ང་ཚོ་གི་ལི་ཌིང་སྤྲད་དགོས་གི་དེ་ལ་ར། འདི་བདམས། འདི་ལི་ཌིང་འགྲིག་སོང་། འདི་ལི་ཌིང་འདུག་སེ་སྤྲད་དགོས་རེད། འདི་རྗེས་ལ་ང་ཚོ་གི་འདི་མར་ཁྱེར་ཡིན་ན། འདུག་སེ་བྱས། འདུག་སེ་བཟོས་བཞག་ན་ཨ་ནི་ཁྱོད་རང་གི་ཤིཕ་ཊི་W ཞིག་མནན་པ་ཡིན་ན། འདི་འདུག་སེ་མཐོང་གི་རེད། འོ་འདུག་སེ་བྱས་ནས་བཟོས་ན་ཡང་འགྲིག་གི་རེད། ད་སི་པེ་ཤལ་ཀེ་སི་དེ་འདྲ་ཡོད་རེད། རིང་པོ་དེ་ནས་ཁ་ཤས་ཤིག་མེད་ན། ད་མང་པོ་ཡོད་ན་འདི་སྔོན་ལ་བྱས་པ་ནང་བཞིན་འགྲོ་ཡ་རེད། འདི་སྔོན་ལ་བྱས་པ་ནང་བཞིན། འདི་title next page long ལབ་ཡ་ཞིག་འདུག་འདི་ལ་འགྲོ་བཞག་ན་འགྲིག་གི་རེད། རོ། ད་ང་ཚོ་གིས་འདི་བྱས་པ་ཡིན་ན་ལས་སླ་པོ་ག་རེ་ཡོད་རེད་ལབ་ན། ད་ཁྱོད་རང་གིས་འདིའི་ཆེ་ཆུང་ག་ཚོད་བཏང་བཏང་རེད་དེ། འདུག་སེ་བྱས་ནས་ཁོ་རང་ཁོ་རང་ཡར་མར་ཞིག་འགྲོ་གི་རེད། དཀའ་ངལ་ཅི་ཡང་ཡོད་མ་རེད་དོ། འདི་མ་ཡིན་པ་བྱས། ཨ་ནི་དེ་འདྲ་རིང་པོ་དེ་ནས་མང་པོ་ཞེ་པོ་ཅིག་ཡོད་ན་ཨ་ནི་ད་ག་རང་འཇགས་བཞག་རོགས། འདུག་སེ་བྱས་ནས་ངས་མར་བཞག་པ་ནང་བཞིན་བཞག་བཞག་ཚར་བའི་གཞུག་གུ་ཁྱོད་རང་གིས་དེ་next page ལབ་ཡ་ཞིག་འདུག་དེ། འདུག་སེ་མནན་བཞག་ན་འགྲིག་གི་རེད། འདུག་སེ་མནན། འདི་བཟོས་བཞག་ན་འགྲིག་འདུག་ཨ་ནི་དེ་འདུག་སེ་མཐོང་གི་རེད། རེད་སོང་། རིང་པོ་འདི་ཚོ་ལ་དམིགས་བསལ་གྱི་བཟོ་སྟངས་འོ་འདུག་སེ་རེད། འོ་འདུག་སེ་བྱས་ནས་བཟོ་དགོས་རེད། དེའི་རྗེས་ལ་ད་ང་ཚོ་གི་དེ་ད་བར་དུ་ང་ཚོ་ཁྱོན་བསྡོམས་ག་ཚོད་བཟོས་རེད། དེ་འདྲ་འདྲ་བོ་ཊའི་ཊལ་དེ་འདྲ་བོ་དེ་གཅིག་གཉིས་གསུམ་བཞི། ཊའི་ཊལ་ལ་སྣ་ཁ་མི་འདྲ་བ་བཞི་བཟོ་ཁེལ་སོང་། ང་ཚོ་ཁོ་ནང་ལོགས་ལ་ཡང་ཅིག་བསྡད་སྟངས་ལོགས་ཀ་ལོགས་ཀ་ཡོད་སོང་ཙང་དེ་ལ་བབས་པའི་ང་ཚོ་གི་ཨ་ནི་ཡང་དེ་སྒྲིག་འཛུགས་སྤྲད་སྟངས་དེ་ལོགས་ཀ་ལོགས་ཀ་ཞིག་སྤྲད་དགོས་ཁེལ་གི་རེད། གཞན་པ་གཅིག་རང་སྤྲད་བཞག་ན་ཚང་མ་འགྲིག་མ་རེད་བ། འཁྲུག་འགྲོ་གི་རེད། དེ་title anywhere ར་དཀྱིལ་མ་ཏག་ཏག་བཞག་བཞག་ན། འདི་ནས་མར་སླེབས་ཀྱི་འདུག་དེ་ནས་མར་སབ་ཇེཀ་ཡོད་ན་སབ་ཇེཀ་བཏང་ཡ་རེད། འདི་ལོགས་ཀ་རེད་འདུག་སོང་ཙང་ང་ཚོའི་ག་ཅོག་རེད། title next page འདུག་སེ་བྱས་ནས། ད་འོ་འདུག་སེ་བྱས་ནས་ང་ཚོ་གིས་ད་ལྟ་ཊའི་ཊལ་ག་ཚོད་བཟོས་ལབ་ན་གཅིག་གཉིས་གསུམ་བཞི་བཟོས་ར། ནང་ལོགས་ལ་བསྡད་སྟངས་མི་འདྲ་མི་འདྲ་ཡོད་སོང་ཙང་ཁོ་རང་ལ་ཡང་བབས་པའི་ཊའི་ཊལ་སྣ་ཁ་བཞི་བཟོས་ཤག་དེ་འདྲ་བཟོ་གི་རེད་ར། ད་ལྟ་དེབ་མང་པོ་ཡོད་ན་ཨ་ནི་ད་དེ་འདྲ་འདྲ་བོ་རེད། མང་ཆེ་དེ་འདྲ་འདྲ་བོ་རང་སླེབས་ཀྱི་རེད། ད་ང་ཚོ་གིས་དེ་མགོ་ནས་ཅིག་གཟིགས་པ་ཡིན་ན་Shift W མནན་གྱི་ར་ཀི་བོཌ་སྒང་ལ། ཨ་ནི་དེ་འདུག་སེ་མཐོང་གི་རེད། ད་ང་ཚོ་གིས་དེ་གཙང་མ་བྱས་སྙིང་རྗེ་མོ་འདུག་ལྟ་བདེ་པོ་ཞེ་པོ་ཅིག་འདུག་ ཊའི་ཊལ་བཟོ་ཡ་ལ་ཊའི་ཊལ་ཡག་པོ་མ་བཟོས་ན་ཨ་ནི་དེབ་སྙིང་རྗེ་མོ་མཐོང་མ་རེད། ལྟ་བདེ་བོ་ཡོད་མ་རེད། སོང་ད་ང་ཚོ་འདི་འདྲ་བཟོས། ག་འདྲ་མཐོང་གི་འདུག་དང་པོ་འདི་འདྲ་རེད་དོ། དེ་ནས་ང་ཚོ་འདི་འདྲ་འགྲོ་གི་རེད་དེ། ཨ་ནི་དེ་ས་བཅད་གཉིས་པ་སླེབས་དུས་ཙམ་པ་ལ་གཉིས་པ་དེ་ལམ་སང་མཐོང་གི་འདུག་དེ་གཉིས་པ་རེད་དེ་ལམ་སང་མཐོང་གི་འདུག་སོང་ཙང་འོ་འདུག་སེ་བཟོ་དགོས་གི་རེད། དེ་བཞི་པ། ལྔ་པ་ག་འདྲ་འདུག་དེ་ལྟ་བདེ་བོ་འདུག་མཐོང་བདེ་བོ་ཞིག་འདུག་སོང་ཙང་དེ་འདྲ་བཟོ་དགོས་གི་རེད། བཟོ་དུས་སྐབས་སུ། ཨ་ནི་ལེའུ་ཡང་ས་བཅད་གསར་པ་སླེབས་དུས་ཙམ་པ་ལ་གང་གང་ལ་གཉིས་པ་དེ་ག་འདྲ་གཙང་མ་གཙང་རྐྱང་འདུག་ཁོ་རང་རང་ཡིག་གཟུགས་ལོགས་ཀ་བྱས་གཙང་མ་གཙང་རྐྱང་འདུག་དེ་ས་བཅད་གསར་པ་ཡིན་པ་ལམ་སང་ཧ་གོ་འགྲོ་གི་འདུག་ས་བཅད་གསུམ་པ། དེ། ས་བཅད་གསུམ་པ་དེ་འདུག་འདི་ནང་གསེས་ས་བཅད་ཡིན་པ་ལམ་སང་ཧ་གོ་གི་འདུག་ཡིག་གཟུགས་ལྟ་ན་ཧ་གོ་འགྲོ་གི་འདུག་ད་དེ་ནས་མར་ཡང་ས་བཅད་གསར་པ་ཞིག་འགོ་བཙུགས་ཡོད་ལམ་སང་ཧ་གོ་གི་འདུག་ཡིག་གཟུགས་ལ་བལྟས་པ་ཡིན་ན། འོ་འདུག་སེ་བྱས་ནས་ང་ཚོ་གི་དཀར་ཆག་སྒྲིག་སྟངས་དེ་འདུག་སེ་བྱས་ནས་སྒྲིག་དགོས། ད་རིང་པོ་ཡོད་ན་ཨ་ནི་ཐབས་ལམ་གཉིས་ཡོད་རེད་བ། ད་ག་རེ་ལས་སླ་བ་འདུག་རང་ལ་ར། འོ་དེ་བེད་སྤྱོད་བཏང་ཤག་འགྲིག་གོ། དེ། ལྔ་པ། འོ་འདུག་སེ་བྱས་ནས་ང་ཚོ་དེ་རིང་ང་ཚོ་ག་རེ་ཅིག་ག་རེ་སྒྲིག་རེད་ལབ་ན། ས་བཅད་དེ་འདུག་སེ་བྱས་ནས་སྒྲིག་ར། ཨ་ནི་ཡང་བསྐྱར་ཤིཕ་ཌབ་ལུ་ནེམ་མེད་པ་བཟོས་ར། ད་ད་ལྟ་ང་ཚོ་གི་མདོར་ན་ང་ཚོ་གི་ག་རེ་བེད་སྤྱོད་བཏང་ཡོད་རེད། དེ་རིང་ང་ཚོ་ག་རེ་ག་རེ་བཟོས་ཡོད་རེད་ལབ་ན། ཨ་ནི་འདི་བཟོས་ཡོད་རེད། གཅིག་གཉིས་གསུམ་བཞི། ད་སོང་ཙང་ད་ང་ཚོ་གི་དེ་རིང་ཊའི་ཊལ་གི་རེད་ཆེད་དུ་ཊའི་ཊལ་ལ་ཨ་ནི་པེ་ར་གྷ་རཕ་སི་ཊའིལ་བཞི་བཟོས། ད་ད་ལྟ་བར་དུ་ང་ཚོ་གིས་ག་རེ་བྱས་ཡོད་ལབ་ན། དེ་སྔོན་ལ་ང་ཚོ་གིས་ཊའི་ཊལ་འདི་ལ་ཡང་ང་ཚོ་གིས་སྣ་ཁ་བཞི་བཟོས་ཡོད་འདུག་ཟེར་ནས་ར། ད་ང་ཚོ་སྣ་ཁ་དེ་འདྲ་མི་འདྲ་བ་བཞི་བཟོ་དགོས་ཁེལ་དགོས་པ་གང་ཡིན་ཟེར་ན། དེའི་ནང་ལོགས་ལ་ང་ཚོ་གིས་ཊའི་ཊལ་དེ་ཚོ་བསྡད་སྟངས་མི་འདྲ་མི་འདྲ་ས་ཆ་མི་འདྲ་མི་འདྲ་བསྡད་ཡོད་སོང་ཙང་། ཨ་ནི་ཏིས་ཏིས་ལོགས་ཀ་ལོགས་ཀ་བཟོ་དགོས་ཁེལ་དགོས་ར། ད་ང་ཚོ་གིས་བཟོས་ཚར་བའི་གཞུག་གུ་དེ་ལ་ང་ཚོ་གིས་ནང་ལོགས་ལ་ག་རེ་ག་རེ་འགྱུར་བ་བཏང་ཤག་དེ་ཡང་བསྐྱར་མགོ་ནས་ཅིག་གཟིགས་པ་ཡིན་ན་གཙང་མ་བཟོས་བྱས་ར། དང་པོ་ང་ཚོ་གིས་ག་རེ་ལབ་ན་ཊའི་ཊལ་ཨེ་ནི་ཝེར་ལ་གཟིགས་པ་ཡིན་ན། ཊའི་ཊལ་ཨེ་ནི་ཝེར་ལབ་ཡ་དེ་འདི་རེད། ཨ་ནི་མང་ཤོས་དེ་ཊའི་ཊལ་ཨེ་ནི་ཝེར་བེད་སྤྱོད་བཏང་ཡོད་རེད་ར། ད་འདི་ང་ཚོ་ནང་ལོགས་འཛུལ་གྱི་ཌབ་བལ་ཀི་ལིག་བྱེད་དགོས་ར། ཌབ་བལ་ཀི་ལིག་ནང་ལོགས་འཛུལ་བ་ཡིན་ན་དང་ཤོས་དེ་ལ་ཡང་ང་ཚོ་གི་མིང་དེ་ཊའི་ཊལ་ཨེ་ནི་ཝེར་བཞག་ཡོད་རེད། ཨེ་ནི་ཝེར་བཞག་དགོས་རྒྱུ་མཚན་ག་རེ་རེད། ཨེ་ནི་ཝེར་ལབ་ཡ་དེ་རྒྱུ་མཚན་དེ་ངས་དེ་སྔོན་ལ་ཞུས་ཚར་ཡིན། ཡང་འདི་གང་ལ་སླེབས་ཀྱི་རེད། འདི་གཅིག་བྱས། འདི་རྗེས་ལ་ང་ཚོ་གི་Based on Body Note tab ལ་བཞག་ཡོད། གལ་ཆེན་པོ་རེད་དེ་ཚོ་ར། འདི་རྗེས་ལ་Basic Character Format ནང་ལོགས་ལ་ཡང་ཡིག་གཟུགས་འདི་དབུ་ཅན་གཉིས་པ་རང་འཇགས་བཞག་ཡོད། དབུ་ཅན་གཉིས་པ་དེ་ག་རེ་བྱས་བཞག་ཡོད་རེད། འདི་འོག་གི་ཡིག་གཟུགས་འདི་དང་གཅིག་པ་གཅིག་རྐྱང་བཞག་ཡོད། ཨ་ནི་འདི་ལ་ཡིག་གཟུགས་འདི་འདི་འོག་གི་ཡིག་གཟུགས་འདི་ག་ཚོད་རེད་ལབ་ན་13་དེ་ཕྱེད་ཀ་རེད། ཡིན་ན་ཡང་ང་ཚོ་གི་འདི་ཊའི་ཊལ་ཡིན་པའི་སོང་ཙང་ཡིག་གཟུགས་དེ་ཆེན་པོ་བཟོ་དགོས་ཡོད་སོང་ཙང་། ཨ་ནི་16་བཞག་ཡོད། ད་གལ་སྲིད་ཁྱེད་རང་གིས་འདི་བོལ་བཏང་སྙིང་བྲོ་ན་ཨ་ནི་ཡིག་གཟུགས་16་བཞག་ཡ་ཡོད་མ་རེད། བོལ་བཏང་སྙིང་བྲོ་ན་ཁྱོད་རང་ཡིག་གཟུགས་13་དེ་ཕྱེད་ཀ་ཡང་ན་13་ཕྱེད་ཀ་རག་དེ། ཡང་ན་13་འདི་13་ཕྱེད་ཀ་ཡིན་དུས་ཙམ་པ་ལ་ཡ་འདི་13་དེ་ཕྱེད་ཀ་རང་འཇགས་བཞག་ཡང་ན་14་བཞག་བཞག་འགྲིག་ར། ཨ་ནི་བོལ་བཏང་བཞག་འགྲིག་རེད། བོལ་བཏང་དུས་སྐབས་སུ་ཡང་16་བཞག་ན་ཡང་སྙིང་རྗེ་མོ་ཡོད་མ་རེད། ཡོད་ཡོད་བཞག་ན་ཚོགས་ཆེན་པོ་མཐོང་གི་རེད། རེད་བ། འོ་འདུག་སེ་རེད། ད་འདི་སིམ་པལ་རེད་བ། ད་ཡང་ཡིག་གཟུགས་ཊའི་ཊལ་འདི་ར་ཡིག་གཟུགས་དཔེ་ཆེན་པོ་བཟོས་ནས་ཡང་སྒྲིག་བཟོ་བྱེད་ཡ་ཅིག་ཡོད་རེད། འདི་ལ་ཡང་ལོགས་ཀར་འགྲོ་སྟངས་རེད་བ། འོ་འདུག་སེ་རེད། འདི་རྗེས་ལ་ཡང་ང་ཚོ་གིས་འདི་ལ་འགྱུར་བ་གང་ཡང་བཏང་ཡོད་མ་རེད། ཨ་ནི་Indent and Spacing ལབ་ཡ་ཞིག་འདུག་འདི་ལ་ཡང་ང་ཚོ་སྔོན་མ་ང་ཚོ་ག་རེ་ལབ་ན་Left Justify རེད་བ། ད་ད་ལྟ་ང་ཚོ་ག་རེ་བྱས་ཡོད་རེད། སེན་ཊར་ལ་བཞག་ཡོད་རེད། འདི་གཅིག་རེད། དེ་ནས་Space Before ལ་ཡང་0.5་inch བཞག་ཡོད། ཨིན་ཆི་ཕྱེད་ཀ། Space After འདི་ལ་0.5་བཞག་ཡོད། འོ་ན་Space Before དང་After ལ་ག་ལབ་དགོས་རེད། ད་ལྟ་འདིའི་ཡི་གེ་འདི་ལ་ང་ཚོ་གིས་Title Anywhere ལ་སྤྲད་ཡོད་རེད་བ། སོང་ཙང་འདིའི་དོན་དག་ག་རེ་ལབ་དགོས་རེད་ལབ་ན་Space Before ལབ་ན་སྟོང་ཆ་སྔོན་ལ། འདི་གི་གོང་ལ་ཡང་སྟོང་ཆ་ཅིག་ཡོད་རེད་བ། འོ་སྟོང་ཆ་ག་ཚོད་བཞག་གི་ཡིན་ལབ་སྐད་ཆ་བཤད། འདི་གོང་ལ་ཡང་0.5་བཞག་ཡོད་རེད། འདི་འོག་ལ་ཡང་0.5་བཞག་ཡོད་རེད། ད་ལྟ་འདི་ལ་འགྲོ་གི་མ་རེད། འདི་ལ་ག་རེ་བྱས་ན་འདི་ཤོག་གུ་འདི་གི་དང་ཤོས་འདི་རེད་དོ། སོང་ཙང་འདི་ལ་འགྲོ་གི་མ་རེད། ཨ་ནི་དཀྱིལ་མ་ལ་ཡོད་ཆ་ཆ་ཚང་ལ་འགྲོ་གི་རེད། འོ་འདུག་སེ་བྱས་ནས་བཞག་ཡོད་རེད། འདིའི་རྗེས་ལ་ཡ་ཊེབ། ཊེབ་འདི་ལ་No Tab བཞག་ཡོད་རེད། ག་ཅི་ན་Based on No Tab བཞག་ཚར་བ། Based on No Tab ག་ཅི་ཁྲིམས་ཆ་ཚང་འགྲོ་བསྡད་ཡོད་དེ་ནང་ལ། དེ་ནས་མར་Keep Option ལབ་ཡ་ཞིག་འདུག་འདིའི་ནང་ལོགས་ང་ཚོ་གིས་Anywhere སྤྲད་ཡོད་རེད། Anywhere ལབ་ན་ག་རེ་ལབ་དགོས་རེད། ཤོག་གུ་གཡས་གཡོན་ཁྱད་པར་མེད། ཡི་གེ་ག་པར་འདུག་ད་ག་རང་འཇགས་བཞག་ཤོག་ལབ་ཡ་འདི་ལ་ཡ་Anywhere སྤྲད་དགོས། སོང་ཙང་ང་ཚོ་གིས་འདི་ཊའི་ཊལ་ལ་མིང་འདི་ལ་ཡ་Anywhere ལབ་བཞག་ཤོག་གཞན་པ་ང་ཚོ་གིས་ཡང་Next Page ལབ་པ་ཡིན་ན་ག་རེ་ལབ་དགོས་རེད། ད་འདི་རྗེས་ལ་སླེབས་རོགས། འོ་འདུག་སེ་བྱས། དེ་ནས་Justification འབྲི་དགོས་ཡོད་མ་རེད། ག་རེ་བྱས་ནས་Based on No Tab བཞག་ཤོག་རོགས། གང་ལ་ཡ་Based on No Tab རེད་དོ། དེ་Based on No Tab ཡིན་དུས་ཙམ་པ་ལ་ཡ་No Tab ལ་ང་ཚོ་འདི་སྔོན་ཁྲིམས་ཤིག་སྤྲད་ཡོད་རོགས། ཚང་མར་འགྲོ་དེར། སོང་ཙང་Justification འབྲི་དགོས་ཡོད་མ་རེད། ཨ་ནི་བོལ་བཏང་སྙིང་བྲོ་ན་ང་ཚོ་འདི་འགྲོ་དགོས་རེད། Character Color ལབ་ཡ་ཞིག་འདུག་འདི་ལ་འགྲོ་དགོས་རེད། ཨ་ནི་འདི་ལ་བཞག་ཨ་ནི་Black ལ་བཞག་དེ་ནས་ང་ཚོ་གིས་དེ་Weight དེ་མང་དྲགས་ལ་ཨ་ནི་དེ་དམ་ཆགས་ཀྱི་འདུག་ཨ་ནི་Weight དེ་ 0.25་བཞག་ཡིག་གཟུགས་དེ་ཆུང་བཏང་། འགྲིག་ཚར། གལ་སྲིད་ཝེཊ་སྤྲད་སྙིང་བྲོ་ན་རེད། ད་ཡང་བོལ་ཌི་སྤྲད་ན། ད་མ་སྤྲད་ན་ཨ་ནི་ནན་ལ་བཞག་བཞག་ན་འགྲིག་གོ། ད་ངས་ནན་ལ་བཞག་སོང་། དེ། འོ་དེ་སུ་རེད། གཞན་པ་འགྱུར་བ་བཏང་ཡ་མ་རེད། ཤེས་སོང་། དེ་ནང་ལ་ག་རེ་ག་རེ་འགྱུར་བ་འདུག་ཨོ་ཁེ་བྱས། དེ་ནས་ང་ཚོ་གི་བོ་ཌི་ཊའི་ཊལ་ཨེ་ནི་ཝེར་ཝན་ལབ་ཡ་ཞིག་འདུག་དེ་སུ་ལ་སྤྲད་ཡོད་རེད། དེ་ལ་སྤྲད་ཡོད་རེད་དེ། དེ་གཅིག་པོ་ལ་ལོགས་ཀ་སྤྲད་ཡོད་རེད། གང་ཡིན་ཟེར་ན་ད་འདི་གཞན་པ་ནང་བཞིན་ནེགསི་པེཇ་ལ་བཞག་ན་འགྲིག་མ་རེད། ནེགསི་པེཇ་ལ་བཞག་ན་དཔེར་ན་ངས་ཀྱི་དེ་ནེགསི་པེཇ་མནན་པ་ཡིན་ན་ཁོ་ཤོག་གུ་གཞན་པ་དེ་མཆོང་འགྲོ་གི་རེད། ཤོག་གུ་གསར་པ་ལ་མཆོང་འགྲོ་གི་རེད། ག་ཅི་ལབ་ན་ཁོ་སྒང་ལ་ཡི་གེ་འདུག་བ། སོང་ཙང་ཁོ་མཆོང་འགྲོ་གི་རེད། ད་ངས་སོང་ཙང་ད་འདི་ངས་ལ་འདི་ལ་སྤྲད་མེད་པའི་སོང་ཙང་ཁོ་རང་ལ་ཊིམ་ལོགས་ཀ་ཅིག་བཟོ་དགོས་ཁེལ། ཨ་ནི་ཊའི་ཊལ་ཨེ་ནི་ཝེར་ཝན་ལ་བཞག་བཞག་ཨ་ནི་ཁོ་ཏག་ཏག་དེ་འོག་བསྡད་དེ་གི་མཆོང་འགྲོ་གི་མ་རེད། རེད་བ། འོ་འདུག་སེ་རེད། སོང་ད་འདི་ནང་ལ་ག་རེ་ག་རེ་འགྱུར་བ་བཏང་ཤག་ངས་ཀྱི་ཊའི་ཊལ་ཨེ་ནི་ཝེར་ཝན་སྤྲད་ཡོད་རེད་བ། ཨ་ནི་བོ་ཌི་ནོ་ཊེབ་རང་འཇགས་བྱས། བེ་སིག་ཀེ་རེག་ཊར་ཕོར་མེཊ་ལ་ཨ་ནི་ཡིག་གཟུགས་དེ་འགྱུར་བ་བཏང་རེད། ཡིག་གཟུགས་ག་རེ་བཞག་ཤག་སྨོན་ལམ་ཡུ་ནི་འབྲུ་ཚ་ཝན་ལ་ནི་བཞག་ཤག་ཨ་ནི་ད་གིན་ཡིག་གཟུགས་དེ་ག་ཚོད་འདུག་16་འདུག་བ། ད་ད་ལྟ་ག་ཡ་ག་རེ་བྱས་ཡོད་རེད། ད་འདི་ནང་ལོགས་ལ་འདི་གལ་ཆེན་པོ་རེད་བ། སོང་ཙང་ཊའི་ཊལ་གཙོ་བོ་འདི་ཆགས་བསྡད་ཡོད་ར། སོང་ཙང་ང་ཚོས་ཀྱི་དོ་སྣང་བྱས་གཙོ་བོ་འདི་ཆགས་བསྡད་ཡོད་རེད། སོང་ཙང་ང་ཚོས་ཀྱི་18་བཞག་ཤག་ཡིག་གཟུགས་ལི་ཌིང་རང་འཇགས་བཞག་ཤག་རེད་བ། ཨ་ནི་འདི་ལ་གི་འགྱུར་བ་བཏང་ཡོད་མ་རེད། ཨིན་ཌེན་ཊི་སི་པེ་སིང་ལ་ད་ག་རང་0.5 0.5་བཞག་ཤག་རེད་སོང་། དེ་ནས་ང་ཚོས་ཀྱི་ཀིབ་ཨོབ་ཤན་འདི་ལ་ཡང་ཨེ་ནི་ཝེར་རང་འཇགས་བཞག་ཤག་ཨེ་ནི་ཝེར་རེད་དོ། རང་འཇགས་བཞག་ཤག་གཞན་པ་འགྱུར་བ་སྐད་ཁུག་བཏང་ཡོད་མ་རེད། རེད་བ། འགྱུར་བ་བཏང་ས་དེ་ག་རེ་རེད་ལབ་ན། ཡིག་གཟུགས་དེ་འགྱུར་བ་གཅིག་པོ་བཏང་རེད། གཞན་པ་སྐད་ཁུག་འགྱུར་བ་བཏང་ཡོད་མ་རེད། ཡིག་གཟུགས་དང་ཡིག་གཟུགས་ཀྱི་ཆེ་ཆུང་དེ་སའིཛ་དེ། དེ་གཅིག་པོ་འགྱུར་བ་བཏང་འདུག་བ། གཞན་པ་འགྱུར་བ་བཏང་ཡོད་མ་རེད། དེ་རེད། དེ་ནས་མར་ང་ཚོ་ག་རེ་སླེབས་ཡོད་ལབ་ན། Title next page. Title next page ལབ་ན་ག་རེ་ལབ་དགོས་རེད། ཨ་ནི་ང་ཚོ་དང་པོ་དེ་ནེགསི་པེཇ་ལབ་ཡས་དེ་འདི་ག་པར་ཡོད་རེད་ལབ་ན། Title next page དེ་ལ་ག་རེ་ག་རེ་འགྱུར་བ་བཏང་ཡོད་ལབ་ན་རེད་བ། དང་པོ་དེ་ལ་ཡིག་གཟུགས་དེ་རང་འཇགས་རེད་དོ། འབྲུ་ཚ་ཝན་རེད་དོ། ཡིག་གཟུགས་ཆེ་ཆུང་དེ་ད་ག་རང་གཅིག་པ་རེད་དོ། ཨ་ནི་འདི་ལ་འགྱུར་བ་ཅིག་བཏང་ཡོད། འདི་ལ་ག་རེ་འགྱུར་བ་བཏང་ཡོད་རེད། Advanced Character Format ལབ་ཡ་འདི་ནང་ལོགས་ལ་ཡ། ང་ཚོ་གི་བེས་ལའིན་ཤིཕ་ཊི་ལབ་ཡ་ཞིག་འདུག་འདི་ལ་ཡ་-35་པོའིན་ཊི་བཞག་ཤག་-35་པོའིན་ཊི་ལབ་ཡ་འདི་ཙམ་པ་ལ་ཨ་ནི་འདི་སྒང་ལ་ཡ་སྟོང་པ་བཞག་ཐུབ་ཀྱི་རེད། ད་ང་ཚོ་གི་རྗེས་ལ་ནེགསི་ཤོག་གུ་མཆོང་གི་རེད་བ། བྱུང་དུས་ཙམ་པ་འདི་སྒང་ལ་སྟོང་པ་ལྷག་གི་རེད། སྟོང་པ་ཆགས་ཀྱི་རེད། དཔེར་ན་ངས་ཀྱི་དེ་ཅིག་གཟིགས་པ་ཡིན་ན། དེ་ཞིག་འདུག་ད་དེ་ཡིན་དུས་ཙམ་པ་ལ་འདི་ང་ཚོ་གི་བརྗོད་གཞི་གཙོ་བོ་གཅིག་ཆགས་བསྡད་ཡོད་རེད་བ། གཅིག་ཆགས་དུས་ཙམ་པ་ལ་འདི་ག་པར་སྤྲད་ཤག་ནེགསི་པེཇ་སྤྲད་འདུག་ཌབ་བལ་ཀི་ལིག་བྱེད་དུས་ཙམ་པ་ལ་ཡ། ད་ང་ཚོ་གི་འདི་ཤོག་གུ་གསར་པ་ཡིན་པ་ཡིན་ན་ཡང་འདི་སྒང་སྟོང་པ་བཞག་ཐུབ་ཀྱི་རེད། འདི་བཞག་ཡ་ལ་ཡ་ང་ཚོ་གི་ Advanced Character Format ནང་ལོགས་ལ་བེས་ལའིན་ཤིཕ་ཊི་ལབ་ཡ་ཞིག་འདུག་འདི་ལ་ཡ་ང་ཚོ་གི་-35་སྤྲད་དུས་ཙམ་པ་ལ་འདི་ཏག་ཏག་འདི་བཞག་སྟེ་སྟོང་པ་ཆགས་ཀྱི་རེད། འདི་རྗེས་ལ་ཨིན་ཌེན་ཊི་སི་པེ་སིང་ལ་ཏོག་ཙམ་འགྱུར་བ་འགྲོ་གི་རེད། ག་རེ་འགྱུར་བ་འགྲོ་གི་རེད། Space before ལ་ཡ་0.5་རང་འཇགས་བྱས། Space after འདི་ལ་ཡ་1་ཨིན་ཆི་བཞག་ཡ། ད་གིན་ང་ཚོ་ག་རེ་ལབ་ན་0.5 0.5་རེད་བ། ད་ལྟ་ང་ཚོ་ག་རེ་བྱས་རེད། ཝན་བཞག་ཡ་རེད་བ། འདི་ལ་1་ཨིན་ཆི་བཞག་ཡ་རེད། འདི་དང་ཁོ་གཉིས་གཉིས་འབྲེལ་བ་ཡོད་རེད། འདི་བེས་ལའིན་-35་ལབ་ཡ་ཞིག་འདུག་འདི་གཉིས་བར་འབྲེལ་བ་ཡོད་རེད། ཊེབ་འདི་ནོ་ཊེབ་རང་འཇགས་བྱས། ཨ་ནི་གཞན་པ་གི་གུ་འགྱུར་བ་བཏང་ཡོད་མ་རེད། འདི་ལ་འགྱུར་བ་བཏང་ཡོད་དེ། ཀིབ་ཨོབ་ཤན་ལབ་ཡ་དེ་ད་གིན་ང་ཚོ་གི་ཨེ་ནི་ཝེར་རེད་བ། ཨེ་ནི་ཝེར་མ་རེད། ད་ལྟ་འདི་ག་རེ་རེད། ནེགསི་པེཇ། ནེགསི་པེཇ་ལབ་ན་ག་རེ་ལབ་དགོས་རེད། ཤོག་གུ་གསར་པ་ཅིག་ལ་དེ་ལབ་དགོས་རེད། ཤོག་གུ་གསར་པ། ཤོག་གུ་གསར་པ། གལ་སྲིད་ར་འདི་ལ་ཡ་ལེའུ་དང་པོ་རྫོགས་འགྲོ་གི་ཡོད་ན། ལེའུ་གཉིས་པ་འདི་ནས་མར་འགོ་བཙུགས་འདུག་ན། ཨ་ནི་ཁྱོད་རང་ལེའུ་གཉིས་པ་འདི་སྒང་བཞག་ནས་ next page, title next page ལ་མནན་ན་ཁོ་ལམ་སང་ཤོག་གུ་གསར་པ་དེ་ལ་ཚུར་མཆོང་གི་རེད། ཤོག་གུ་གསར་པ་འདི་གཡས་པ་ཡིན་ན་འདྲ་གཡོན་མ་ཡིན་ན་འདྲ་གང་ལྟར་དེ་ལ་མཆོང་འགྲོ་གི་རེད། གཡས་གཡོན་ཁྱད་པར་མེད་པ་བྱས། གལ་སྲིད་ངེད་ཀྱིས་ཨོཌ་པེཇ་བཞག་པ་ཡིན་ན་ཨ་ནི་ག་དུས་ཡིན་ན་གཡས་པ་དེ་ལ་སླེབས་བསྡད་ཀྱི་རེད། དེ་སྟོང་པ་ཡོད་ན་ཡང་དེ་ལ་སླེབས་བསྡད་ཀྱི་རེད། ཨི་ཝེན་པེཇ་བཞག་པ་ཡིན་ན། དེ་ཡོད་དེ་ཡོད་རེད་བ། དེ་ནས་མར་དེ་བསྡད་ཀྱི་མ་རེད། ག་དུས་ཡིན་ན་གཡོན་མ་དེ་ལ་སླེབས་བསྡད། རྒྱབ་ལོགས་དེ་འགྲོ་ཤེས་རེད། ད་རྒྱབ་ལོགས་ཀྱི་གཡོན་མ་ཞིག་ཡོད་རེད། སྟོང་པ་ཡིན་ན་དེ་ལ་འགྲོ་ཤེས་རེད། དེ་སྟོང་པ་ཡིན་ན་ཁྱད་པར་འགྲོ་གི་མ་རེད། སོང་ཙང་འོ་དེ་ཁྱད་པར་འགྲོ་གི་རེད། དེ་ཚོ་ལ། Next page. གཞན་པ་ཁྱད་པར་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ཨ་ནི། Title next page long ལབ་ཡ་ཞིག་འདུག་ལོང་ལབ་ཡ་དེ་ག་རེ་ལབ་ན། ད་ང་ཚོའི་གི་དཔེ་ཆ་འདྲ་བོ་དང་། ཨ་ནི་དེབ་ཁ་ཤས་ལ་ཡང་ང་ཚོ་གི་ཊའི་ཊལ་དཔེ་རིང་པོ་དེ་སླེབས་ཀྱི་འདུག་སླེབས་དུས་ཙམ་པ་འདི་དཀའ་ངལ་འཕྲད་ཀྱི་རེད། སོང་ཙང་ང་ཚོ་གི་ཊའི་ཊལ་རིང་པོ་དེ་སླེབས་དུས་ཙམ་པ་ལ་ང་ཚོ་གི་དེ་ title next page long ལབ་ཡ་ཞིག་འདུག་ལོང་འདི་ད་ངས་གི་དེ་མགོ་ཚོས་ཡ་ཆེད་དུ་སྤྲད་ཤག་རོ། ད་འདི་འདྲ་བོ་ཆ་མཚོན་པ་ན་དེ་རེད། དེ། Title next page long སྤྲད་འདུག་དེ་ལ་ཡ། ད་འདི་འདྲ་བོ་རིང་པོ་འདྲ་བོ་ཡོད་པ་ཡིན་ན་ད་ཁྱོད་རང་གི་དེ་ཊིམ་ལོགས་ཀ་སྤྲད་དགོས་ཀྱི་རེད། ཊིམ་འདི་དང་གཅིག་པ་གཅིག་རྐྱང་རེད་དེ། Next page ལབ་ཡ་ད་འདི་དང་གཅིག་པ་གཅིག་རྐྱང་བྱས། ཏོག་ཙམ་ཅིག་ལོགས་ཀ་འགྲོ་གི་རེད། གཞན་པ་ཚང་མ་གཅིག་པ་རེད། ད་ག་ན་ག་རེ་འགྱུར་བ་འགྲོ་གི་རེད་ལབ་ན། འདི་ལ་འགྱུར་བ་འགྲོ་གི་རེད། དང་པོ་འདི་ལ་ང་ཚོ་གི་དེར་ keep option next page བཞག་འདུག་འདི་ལ་ཡང་ང་ཚོ་གི་ indent spacing ལབ་ཡ་ཞིག་འདུག་འདི་ལ་གཅིག་པུ་འགྱུར་བ་འགྲོ་གི་རེད། ག་རེ་འགྱུར་བ་འགྲོ་གི་རེད། Left indent. Left indent ལབ་ན་འདི་ཚུར་ཕྱོགས་ left side གི་སྟོང་པ་ཞིག་འདུག་འདི་ལ་ལབ་དགོས་རེད། Right indent ལབ་ན་ right side གི་སྟོང་པ་འདི་ལ་ལབ་དགོས་རེད། ད་ left side སྟོང་པ་ག་ཚོད་བཞག་ཤག 0.5་བཞག་འདུག་འདི་ལ་ཨིན་ཆི་ཕྱེད་ཀ་བཞག་ཡོད་སྟོང་པ། ཨ་ནི་right side དེ་ལ་0.5་བཞག་འདུག་དེའི་སྟོང་པ་དེ་0.5་བཞག་ཡིན། ཕྱེད་ཀ་བཞག་ཡོད། སོང་ཙང་འོ་འདུག་སེ་བྱས་ནས་ཚུར་བཙིར་བཞག་གི་ར། དེ་ཚུར་བཙིར་དུས་ཙམ་པ་ལ་ཡ་རྗེས་མ་ཕྱི་ལོགས་ལ་བཏོན་བྱས་འདུག་སེ་བྱས་ལྟ་གི་རེད་བ། Shift W མནན་ལྟ་གི་རེད་བ། དེ་སྙིང་རྗེ་མོ་མཐོང་གི་རེད། དཀྱིལ་མ་ཏག་ཏག་ཡོད་དེ་གི་རེད་བ། གཞན་ཁོ་ར་འདི་དང་ཐིག་གཅིག་པ་གཅིག་པ་ཆགས་བསྡད་ན་སྙིང་རྗེ་མོ་ཞེ་དྲག་མཐོང་གི་མ་རེད། སོང་ཙང་འོ་འདུག་སེ་རེད། སོང་ཙང་ང་ཚོ་གིས་འགྱུར་བ་འདུག་སེ་འདུག་སེ་བཏང་ཡོད། ད་ལྟ་ང་ཚོ་གི་ཊའི་ཊལ་ལ་ཡང་ཊའི་ཊལ་སྣ་ཁ་མི་འདྲ་བ་བཞི་བཟོས་ཡོད། ཊའི་ཊལ་གཅིག་པོ་ལ་བཞི་བཟོས་ཡོད། སོང་ཙང་འོ་འདུག་སེ་བྱས་ནས་བཞི་བཟོ་དགོས་ཀྱི་ཡོད། དེ་འདྲ་བྱས་པ་ཡིན་ན་ཁྱོད་རང་རྗེས་མ་ཊའི་ཊལ་སྒྲིག་དུས་ཙམ་པ་ལ་བརྗོད་གཞི་སྒྲིག་དུས་ཙམ་པ་ལ་ཨ་ནི་སྙིང་རྗེ་མོ་མཐོང་གི་འདུག་བ། འདི་སྔོན་ལ་ང་ཚོ་གིས་བཏོན་ཚར་བ། སོང་ཙང་ཨ་ནི་དེབ་དེ་ཚོ་ལྟ་དུས་ཙམ་པ་ལ་ཡ་ཅིག་ས་བཅད་དེ་ཚོ་ལམ་སང་ལམ་སང་མཐོང་བྱས་དེ་འཚོལ་བདེ་བོ་ཀློག་བདེ་བོ་དེ་འདྲ་ཆགས་ཀྱི་རེད། སོང་དེབ་གཟུགས་ཇུས་འགོད་བྱེད་དུས་ཙམ་པ་ལ་ཡང་ཀློག་བདེ་བོ་དང་དེ་ཚོ་ལ་ཡང་ཁྱད་པར་ཞུགས་འགྲོ་གི་རེད། སོང་ཙང་དེ་ཚོ་ལ་དོ་སྣང་བྱས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་སེ། ད་དེ་རིང་གི་ཊའི་ཊལ་དང་འབྲེལ་བའི་བརྙན་ཐུང་དེ་འདུག་སེ་བྱས་ནས་མཇུག་བསྡུ་བ་བྱས་ཡིན་རེད་བ། ད་དེ་ད་ལྟ་བར་དུ་ང་གིས་ཨིན་ཌི་ཛའིན་གྱི་སློབ་ཚན་དེ་ཁྲིད་ནས་བྱས། ཨ་ནི་སྒེར་ལ་དྲི་བ་དྲི་མཁན་དང་དེ་ཇུས་འགོད་བྱེད་དུས་ཙམ་པ་དཀའ་ངལ་འཕྲད་ཕྱོགས་དེ་འདྲ་དང་མང་པོ་ཞེ་ཅིག་ང་དྲི་བ་མང་པོ་ཞིག་སླེབས་སོང་། ཨ་ནི་ཐུགས་རྗེ་ཆེ་གནང་། ཁྱོད་རང་ཚོ་དོ་སྣང་བྱས་པ་དེ་ར། ཨ་ནི་ད་དུང་དྲི་བ་ཡོད་ན་ཨ་ནི་དྲི་བ་བསྐུར་རོགས་གནང་། བརྙན་ཐུང་སོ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 ་གི་སོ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 ་དང་འབྲེལ་བའི་དྲི་བ་དེ་སོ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 ་གི་ཀོ་མེན་བོག་སི་ཡོད་རེད་བ། མཆན་རྒྱབ་ས་དེ་ལ་ཡ་མཆན་རྒྱབ་རོགས་གནང་། ཨ་ནི་ངེད་ཀྱི་དྲི་བ་དེ་གི་ལན་དེ་ངས་ཕུལ་ཐུབ་ཡ་གི་འབད་བརྩོན་བྱས་ཡིན། ལགས་སེ། ཐུགས་རྗེ་ཆེ་གནང་། ཨ་ནི་དགའ་རྟགས་དང་བརྒྱུད་སྐུར་གནང་ཡ་དེ་མ་བསྙེལ་བ་གནང་རོགས་གནང་། ཨ་ནི་དྲི་བ་ཡོད་ན་མཆན་གནང་རོགས་གནང་། ལགས་སེ། ཐུགས་རྗེ་ཆེ་གནང་།